མཁན་ཚང་མ་ལ་ང་རང་རང་གི་སྙིང་ཁུང་རུས་པའི་གཏིང་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན་ལོ། ལོ་ལོ། མ་སུས་སྐྱོ་བོ་ད་ང་སེམས་ཁྲལ་ག་རེ་ལངས་གི་འདུག་ལབ་ན་ར་དངོས་གནས་ང་སྤུན་ཀྱག་མེད་ཁག་པོ་ཞིག་མེད། ད་ང་ཚོ་བོད་པ་གཅིག་པ་ཡིན་བསམ་ན་ང་འདི་གི་དཔེ་ཁོ་རང་སྙིང་རྗེ་སེམས་ཁྲལ་ལངས་གི་འདུག་ར། གང་ཡིན་ཟེར་ན་ད་མོ་གཅིག་དཀའ་ངལ་བྱུང་ནས་མོ་གཅིག་ན་ཟེར་ན་སྤུ་གུ་གཉིས་དེ་ལྷག་འདུག་ར་ད། རེད་རེད་རེད། ད་ང་ཚོ་གི་1,800ཅིག་འབྱོར་སོང་། ཐུགས་རྗེ་ཆེ་གནང་། ཨ་ནི་ཁྱེད་རྣམ་པ་ཚོ་ཚང་མ་རོགས་པ་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨོ་བཀྲ་ཤིས་བདེ་ལེགས་བུ་ཡ་རབས་ལགས་ཐུགས་རྗེ་ཆེ་གནང་། ང་ལ་པེ་ཤ་འབྱོར་སོང་། ཨ་ཅག་ཚེ་རིང་གིས་ང་ལ་པེ་ཤ་བཏང་སོང་། ཁ་སང་ཉི་མ་འདི་ལ་9500ཅིག་འབྱོར་སོང་། ཨ་ནི་ད་ད་ལྟ་1,800ཅིག་འབྱོར་སོང་། ཐུགས་རྗེ་ཆེ་གནང་། ཨ་ནི་ཁྱེད་རྣམ་པ་ཚོ་ཚང་མ་རོགས་པ་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། 1,800ཅིག་འབྱོར་སོང་། ཐུགས་རྗེ་ཆེ་གནང་། ཨ་ནི་ཁྱེད་རྣམ་པ་ཚོ་ཚང་མ་རོགས་པ་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ཡིན་དེ་བྱས་ནས་ཏིས་ཏིས་བྱས་ནས་ཚང་མ་གིས་རོགས་པ་གནང་ན་ངེད་ཀྱི་དཀའ་ངལ་དེ་སེལ་ཐུབ་ས་རེད། ཨ་ནི་ཁ་ཆེ་ལ་ང་བུ་ལོན་མང་པོ་ཡོད། ཨ་ནི་ང་ར་ལས་ཀ་བྱེད་ས་ཡི་ཅིག་ག་རེ་དགོས་ཤེས་མེད། ཨ་ནི་ད་པེ་ཤ་ཏིས་ཡ་མ་ཡིན་དེ་བྱུང་ན་ཨ་ནི་ང་རང་ཕྱི་ལོགས་ལ་ལས་ཀ་བྱེད་ས་དེ་སེ་ལོན་ཆུང་ཆུང་ཅིག་བཟོས་ནས་ང་རང་འདི་ལས་ཀ་བྱེད་ཤག་པེ་ཤ་འདི་ཅིག་པེ་ཤ་འདི་ས་ཡི་ཅིག་ཅིག་བྱེད་ལས་ཀ་བྱེད་ཅིག་ཡོད་ར་ལ། འོ་འདི་ཡོང་ས་རེད། ཨ་ནི་ཐུགས་རྗེ་གནང་། ཚང་མ་རོགས་པ་གནང་མཁན་ཚང་མ་ལ་ཚང་མ་ལུས་ན་སྙིང་ཐག་པ་ནས་སོ་མ་ལོ་ལེན་ཡོད། བྱ་བ་ལམ་འགྲོ་ཡོང་ན་ཚ་མེད་ཚེ་རིང་པོ་ཡོང་བ་ཞུ། ཚང་མ་ཡག་པོ་ཡོང་རེ་གི་སྨོན་ལམ་རྒྱབ་གནང་གི། ཐུགས་རྗེ་ཆེ་གནང་ཚང་མ་ལ། བུ་ཡ་རབས་ལ་ཐུགས་རྗེ་ཆེ་གནང་། ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་རོ། དང་པོ་དེ་ལ་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལེ་རོ། ཨ་ནི་ཚང་མ་གིས་མཉམ་ཞུགས་དཔེ་ཡག་པོ་གནང་གི་འདུག་ད་ལྟ་དེ་ངེད་ཀྱི་ཨ་ཅག་རོ། ཨ་ཅག་མོ་རང་འདུག་སེ་དཀའ་ངལ་འཕྲད་བསྡད་རྒྱུ་འདི་ག་ལ་ངེད་ཀྱིས་བརྙན་ཐུང་བཟོས་བྱས་རོགས་རམ་སློང་བྱས་རོ། མང་པོ་ཅིག་གིས་མཉམ་ཞུགས་གནང་། ཨ་ནི་ད་ག་ནང་བཞིན་ཨ་ནི་མཆན་ནི་ཚོ་དཔེ་ཡག་པོ་བསྐྱོན་གྱི་འདུག་ར། ཚང་མ་ལ་དངོས་གནས་ཁོ་ར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་འདོད་བྱུང་སོང་། ཨ་ནི་ད་ད་ལྟ་ང་འདི་ཀློག་ཡ་ར་ཐོ་འདི་ཀློག་ཡ་ཡིན། ཚང་མ་ལ་ཡག་པོ་བྱས་གསན་རོགས་བྱེད་ཨ། ཨོ་དང་པོ་དེ་བཀྲ་ཤིས་ལྷ་མོ་ཁེ་ན་ཌ་ནས། ཨ་ནི་ཨ་ཅག་མོ་རང་གི་སྒོར་3129བྱས། དེ་ནས་དོན་མཐུན་སེམས་བཟང་ཚོགས་པ། དོན་མཐུན་སེམས་བཟང་ཝི་བྲིས་ཟེར་བ། ཚོགས་པ། ཕ་ནས་ཨ་ནི་སྒོར་མོ་2500། སྒོར་མོ་2500རེད་ཤག་དེ་ནས་ཐུབ་བསྟན་མཁྱེན་རབ་ལགས་ཀྱིས་སྒོར་4000ཐམ་པ་བྱས། ཨ་ནི་ཨོ་ཤན་གརལ་ངག་དབང་མཚོ་མོ་རེད་ཤག་བེང་ཀིང་ནེམ་ཡོད། ཨ་ནི་མོ་རང་གིས་རུ་པིས་སྒོར་མོ་5000ཐམ་པ་བྱས། ཨ་ནི་བསྟན་འཛིན་ཀུན་དགའ་ལགས་ནས་སྒོར་1000བྱས། ཨ་ནི་ཨ་ཅག་སྐལ་བཟང་ཆོས་སྐྱིད་ལགས་ཀྱིས་སྒོར་3000རོ། ཨ་ནི་ཨ་ཅག་སྐལ་བཟང་ཆོས་སྐྱིད་འགྲོ་ན་སྙིང་རྗེ་ད་ལྟ་བར་དུ་མཉམ་ཞུགས་དཔེ་ཡག་པོ་གནང་གི་རེད། སྙིང་རྗེ་མོ་རང་ག་དུས་ངེད་ཀྱི་ད་ག་ལོར་ད་མི་ལ་དཀའ་ངལ་འཕྲད་དེ་ཤག་ལབ་དུས་སྙིང་རྗེ། ཨང་ཀི་དང་ཤོས་ཨ་ཅག་མོ་རང་སླེབས་ཀྱི་རེད། ད་ང་ལ་ཞལ་འདེབས་རྒྱག་མཁན་གཅིག་མིན་ན་ཁ་ལོར་ད་གཅིག་མ་གཏོགས་མེད་ལབ་ན་ཨ་ཅག་མོ་རང་ཡོད་རེད་རོ། ད་འོ་འདི་ཞུ་འདོད་བྱུང་སོང་། ཨ་ཅག་སྐལ་བཟང་ཆོས་སྐྱིད་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ། སྒོར་མོ་3000ཐམ་པ། ཨ་ནི་ཨ་ཅག་མ་ལེ་སྒྲོལ་མ། ཨ་ཅག་མ་ལེ་སྒྲོལ་མ་ཁྱེད་རང་ཚོ་ཧ་གོ་རེད་བ། འབྲོག་མ་མ། ཨ་ཅག་མོ་རང་ཁྱི་ལ་དཔེ་བརྩེ་བ་ཡོད་མཁན་བྱས། ཁྱི་ལ་དེ་རོགས་རམ་གནང་བསྡད་མཁན་རེད་བ། ཨ་ནི་ཨ་ཅག་མ་ལེ་སྒྲོལ་མ་ད་ཚང་མ་ཧ་གོ་གི་རེད་དྲན་དང་ང་གཉིས་དཔེ། ཨ་ནི་ཨ་ཅག་ལ་ང་དཔེ་བརྩི་བོ་ཡོད། རི་སི་པེག་ཡོད་རེད་བ། དངོས་གནས་བྱང་ཆུབ་སེམས་དཔའ་ལབ་ཀྱི་རེད་བ། ཨ་ཅག་མོ་རང་གིས་སྒོར་མོ་2000ཐམ་པ་བྱས། ཨ་ནི་རྡོ་རྗེ་དཔལ་ལྡན་ལགས་ཀྱིས་སྒོར་2000ཐམ་པ། ཨ་ནི་དགེ་བཤེས་མི་ཕམ། ཨ་ནི་ཨུ་རྒྱན་བསྟན་འཛིན་རེད་ཤག་སྒོར་2000ཐམ་པ། དེ་བྱས་བྱས་ཁྱོན་བསྡོམས་སྒོར་24629ང་ཚོ་འདུ་འབྱོར་ཟེར་བ། ཨ་ནི་ལག་པ་བརྡབ་པ་ཡིན་ད་དཀོན་མཆོག་གསུམ་ད་ལྟ་འདི་དུ་བད་ཁོ་ར་ཚེ་དང་རྒྱས་ཟེར་བ། ངས་འདི་འདྲའི་མདོག་ལ་རག་གི་རེད་དྲན་མ་སོང་བ། ཨ་ནི་ང་འདི་ཞུ་འདོད་བྱུང་སོང་། བརྙན་ཐུང་གི་འདི་རུ་བ་ཁྱོད་རང་ཚོ་རུ་བ། བརྙན་ཐུང་གང་མང་མང་བཀྲམ་གནང་རོགས་བྱེད་རོགས། ད་ཨ་ཅག་མོ་རང་གི་དཀའ་ངལ་བརྗོད་རོགས། ད་ང་རང་ཚོ་ནུས་པ་ཡོད་མཁན་གྱི་ད་ཡ་བད་ཁོ་ར། ཨ་ནི་ཁ་ལེ་རེད། རོགས་སོ་སོ་ད་སྙིང་རྗེ་ང་ཚོ་ཚང་མ་ད་གནས་སྟངས་འདྲ་བོ་ཡོད་མ་རེད། ཁ་ཤས་ཡང་ནུས་པ་ཡོད་མཁན་ནི་འདྲ་ཡོད་རེད། ད་ང་རང་ཚོ་བོད་པ་སྤྱི་ཚོགས་ནང་རོགས་ཕྱི་རྒྱལ་ཁག་བསྡད་མཁན་ཡོད་རོགས། ཁོ་རང་ཚོ་ལག་པ་ངའི་བརྙན་ཐུང་འདི་འབྱོར་ན་ཁོ་ཚོ་གིས་ད་ཨ་ནི་ཨ་ཅག་ཁོ་རང་གིས་ང་ལ་ཁོ་ཚོ་གིས་ང་འབྲེལ་བ་ཁ་ཐུག་བྱས་བྱས་ཨ་ཅག་འདི་གི་ནམ་བར་སློང་། ཨ་ནི་ཨ་ཅག་གི་དཀའ་ངལ་དེ་འདུག་སེལ་ཐུབ་ཡ་རེད་ཟེར་བ། འོན་ཏེ་གི་ཨ་ནི་ངའི་བརྙན་ཐུང་དེ་གང་མང་མང་བཀྲམ་རོགས་བྱེད། ཨ་ཅག་གི་དཀའ་ངལ་དེ་ངས་ཁྱེད་རང་ཚོ་ལ་སྔོན་མ་བརྙན་ཐུང་དེ་ག་ལེ་རེད། བརྙན་ཐུང་གཉིས་ཀྱི་སྒང་ལ་ངས་བླུགས་ཚར་ར། ཁྱོད་རང་ཚོ་ཨ་ནི་ཧ་གོ་གི་རེད་དྲན་གྱི་འདུག་ར། གལ་སྲིད་ཧ་གོ་མེད་ན་ངེས་པར་དུ་འདི་བྱེད་རོགས་བྱེད་རོགས། ད་དུང་ཡང་ཁ་ལས་རེ་ཞལ་འདེབས་ཡོད་ན་ཨ་ནི་སྐུ་མཁྱེན་རོགས། གནང་རོགས་བྱེད། ད་ང་ར་འདུག་ཅིག་གི་སྒོར་མོ་དེ་རྩིས་སྤྲད་བྱེད་རོགས། སྒོར་མོ་དེ་རྩིས་སྤྲད་ཡིན་ཚང་མ་ལོ། ཨ་ཅག་སྙིང་རྗེ་ཀེ་ཧྥེ་ཇུ་ནི་ཡར་འདུག་ཨ། ཨ་ཅག་ཚེ་རིང་སྒྲོལ་མ་ལགས། ཨ་ནི་འདུག་སེ་སྙིང་རྗེ། ཨ་ཅག་མོ་ར་ཏིས་ཅིག་གི་བི་ཟི་རུ་རེད་ཤག་ཨོ་ཨ་ཅག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཨ་ཅག་ད་དེ་གུཌ་ནིའུ་སི་ཅིག་འདུག་ར། ཌོ་ནེ་ཤན་ཡག་པོ་རག་སོང་། ད་ལྟ་24629་རག་སོང་ཁྱོན་བསྡོམས་ར། ལགས་སོ་ལགས་སོ། དཔེ་ཡག་པོ་ཡིན་གྱི་རེད། ཨོ་ཨོ་འདི་ཨ་ཅག་ང་ད་ལྟ་བཏང་གི་ཡོད་ད་ལོ། ལགས་སོ་ལགས་སོ། ཡ་ཡ། ཨོ་དེ་24629་། ད་ལྟ་དེ་དངོས་གནས་ཁོ་ར་དངོས་གནས་མཉམ་ཞུགས་དཔེ་ཡག་པོ་གནང་སོང་ཨ། མི་མང་རྣམས་ལ། འདི་ཧྥང་གི་ཡག་པོ་གནང་སོང་ད་སྙིང་རྗེ། འདི་ཨ་ཅག་24629་ཨ་ཅག་ཁྱོད་ར་བཏང་ཚར་འབྱོར་ཟེར། ལགས་སོ་ལགས་སོ། ད་འབྱོར་ཡོད་རེད། ཀྱང་སྐྱོན་ཤིག་ཤིག་ཤིག་ད་ཁ་ཅིག་མེད་ན་ར། འདི་ཁ་སང་ངས་ཁ་ཅིག་ང་ཚོ་ཞོགས་ཀའི་ཆུ་ཚོད་10་པ་ནས་གློག་ཤི་ས། ད་ལྟ་ཉི་མ་ཉི་མ་གློག་མི་འདུག་བེ་ཊི་རི་བཟོ་འགྲོ་ཅིག་འདུག་ར་ཡ། ཨ་ལེ་ལེ། ཧོ་ཧོ་ཧོ། ཨ་ནི་ངས་ཀྱི་ཆུ་ད་ནི་ངས་ཁྱེད་རང་ལ་འདི་བི་ཌིའོ་འདི་ནང་ལ་ངས་ལབ་ཆོག་གོ་དེ་ལ། ལགས་ལགས། ཨོ་ཡ། ཨ་ནི་ལགས་ལགས། ཨ་ཅག་འདི་ལབ་དགོས་དྲན་སོང་ག་ལེ་རེད། ཨ་ལེ། ཨ་ནི་ཨ་ཅག་ཁྱེད་རང་ལ་ཐུགས་རྗེ་གནང་ལོ། རོགས་པ་གནང་བ་འདི་ལ། ཨོ་ཐུགས་རྗེ་ཆེ། ང་ལ་ལབ་དགོས་མ་རེད། སྐུ་ཐུགས་རྗེ་ཆེ། དངོས་གནས་སེམས་ད་རོགས་རམ་གནང་མཁན་ཚོ་ལ་དཔེ་མ་ཟད་ཐུགས་རྗེ་ཆེ། རོགས་རམ་བྱེད་ས་ནོར་མི་འདུག་ལབ་ནས་གསུང་རོགས་གནང་རོགས། གང་ཡིན་ཟེར་ན་ད་ང་ཚོ་གོང་ས་མཆོག་གི་བཀའ་སློབ་ནང་ལ་སྔོན་མ་གསུང་གི་འདུག་ང་རང་གཞིས་ཆགས་ཡོད་ཡོད་ག་ལ་སྔོན་མ་གོང་ས་མཆོག་ཕེབས་ནས་གོང་ས་མཆོག་གིས་གསུང་གི་འདུག་བ། ཨོ་འདི་ནས་ཁུག་ཀྱོག་འདུག་བ་ལ་སྐྱོ་བོ་ཞེ་པོ་ལྷག་འདུག་བ། ཁྱིམ་ཚང་ཉམ་ཐག་ག་འདྲ་བྱས་ནས་བརྟག་དཔྱད་བྱེད་གནང་གི་ཡོད། ཁུག་ཀྱོག་ལ་སྐྱོ་བོ་ཞེ་པོ་ལྷག་མཁན་དེ་ལ་ནི་གསུང་གི་འདུག་ཨ། རེད། ད་འདི་གསུང་གི་ཚང་མ་ང་རང་འདི་ཀླད་པ་ནང་ཐང་ཤར་སོང་ལ། དེ་ཐང་ཤར་དེ་དངོས་གནས་ཡིད་མ་ཆེས་ཟེར་དཀའ་ངལ་ཤུགས་ཆེན་པོ་འཕྲད། མོ་རང་ད་ད་གིན་ཞོགས་ཀས་ང་ལ་ཝོའི་སི་མེ་སེ་ཇི་སླེབས་སོང་། ཨ་ཅག་ཁ་ཅོག་རེད། ང་བུ་མོ་དཔེ་ན་བསྡད་ཤག་ཚ་བ་101་འབར་ཤག་ཨ་ནི་ང་སྨན་ཁང་ལ་གཅིག་ཁྲིད་འགྲོ་ཡ་ཡིན་ལབ་ང་ལ། ཁ་ཅིག་མེད་ལབ་ན་ངས་མོ་ལ་ད་རིང་པེ་ཤ་ལེན་ག་ཤོག་ལབ་ནས་ལབ་རེད་བ། ཨོ་ཧོ། ཨ་ནི་མོ་གིས་ལབ་སོང་། ཨེ་འདྲ་ཨེ་འདྲ་བྱས་ནས་ན་ནི་དཀའ་ངལ་འཕྲད་ནས་ཨ་ཅག་ང་ཡོང་ཐུབ་ས་མ་རེད་ལབ་སོང་། དེ་ངས་ཡོང་མ་ཐུབ་ན་ག་ཡོད་མ་རེད། ཁྱེད་རང་གིས་སི་ཀེ་ནར་དེ་པར་བརྒྱབ་ནས་ང་ལ་བཏང་ཤོག་ངས་གཅིག་གཅིག་གཉིས་གཉིས་བྱས་ནས་མར་ཁྱེད་རང་ལ་བཏང་དགོས་ལབ་ཡིན་པ། ཨ་ནི་ངེད་ཀྱིས་ཁྱེད་རང་གིས་ད་ལྟ་འདི་གམ་འབྱོར་སོང་ལབ་ནས་1801་དེ་ངེད་ཀྱིས་ཏག་ཏག་གཙང་མ་གཙང་རྐྱང་བྱས་མོ་རང་མར་བཏང་། དེ་ནས་བཏང་རྒྱུ་དེ་ངས་བཏང་ཡིན་ལབ། ང་ལ་འབྱོར། གཅིག་གཅིག་གཉིས་བྱས་པར་བརྒྱབ་ཁྱེད་རང་ལ་བཏང་ཡིན་ར། འབྱོར་སོང་། ཨོ་འབྱོར་སོང་། ཨ་ཅག་འབྱོར་སོང་། ཨོ་འདི་ད་གཅིག་བྱས་ར་བ། ད་དངོས་གནས་གསུམ་ཁུག་ཀྱོག་ལ་དཀའ་ངལ་འཕྲད་ནས་ལྷག་ཀྱོག་རང་རེད་ཤག་ད་འདི་རོགས་པ་བྱེད་མཁན་ཚང་མ་ལ་ང་རང་རང་གི་སྙིང་ཁུང་རུས་པའི་གཏིང་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན་ལོ། ལོ་ལོ། མ་སོས་ཀྱོག་ད་ང་སེམས་ཁྲལ་ག་རེ་ལངས་གི་འདུག་ལབ་ན་ར། དངོས་གནས་ང་སྤུན་ཀྱག་མེད། ཁག་པོ་ཞིག་མེད། ད་ང་ཚོ་བོད་པ་གཅིག་པ་ཡིན་བསམ་ན་ང་འདི་གི་དཔེ་ཁོ་རང་སྙིང་རྗེ་སེམས་ཁྲལ་ལངས་གི་འདུག་ར། གང་ཡིན་ཟེར་ན་ད་མོ་གཅིག་དཀའ་ངལ་བྱུང་ནས་མོ་གཅིག་ན་ཟེར་ན་སྤུ་གུ་གཉིས་དེ་ལྷག་འདུག་ར་ད། རེད་རེད་རེད། ད་ང་ཚོ་གི་བོད་པའི་གི་ཕལ་སྐད་དང་མ་སོང་ན་དོལ་རྫས་འདྲ་བོ་ཆགས་འདུག་ར། རེད་རེད། ན་ཨ་ཕ་མེད་ན་ཨ་མ་མེད་དེ་དོལ་རྫས་ལྷག་འདུག་ར། དེ་དོལ་རྫས་ལྷག་ན་ཨ་ནི་མི་གི་དཀོན་མཆོག་གསུམ་ཧིན་དི་སྐད་དང་མ་སོང་ན་ལྟ་ན་མ་རེད་བྱས་མ་བྱས་གཞན་དག་ཁག་པོ་བྱེད་མ་རེད་མི་གི་ར། རེད་རེད་རེད་ཨ་ཅེ། ད་ལྟ་མོ་རང་ཡོད་པའི་སྐབས་ལ་བྱེད་ཐུབ་ན། ཨ་ནི་མོ་རང་ལ་ཡང་ངོ་སོ་ཅིག་བྱས་རོགས་པ་བྱེད་མཁན་ཡིན་ན་དེ་སྤོབས་པ་སྐྱེ། དངོས་གནས་རོགས་པ་བྱེད་མཁན་ཚང་མ་གཅིག་གཅིག་གཉིས་གཉིས་མིན་ཚང་མ་ལ་ངེད་ཀྱི་སྙིང་ཁུང་རུས་པའི་གཏིང་ནས་ཐུགས་རྗེ་ཆེ། དངོས་གནས་བཟང་སྤྱོད་ཀྱི་ལས་ཀ་དཔེ་ཡག་པོ་བྱུང་། ཐུགས་རྗེ་ཆེ་ཞུ་ཡ། ལགས་སོ་ལགས་སོ་ཨ་ཅག་ཨ་ནི། ཁྱེད་རང་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཡིན་ན་ལན་བཀྲམ་མཁན་དེ་ཁྱེད་རང་རེད། སྙིང་རྗེ། ང་རང་གིས་ཁྱོད་ལ་འབོད་སྐུལ་ཞུས་འབོད་སྐུལ་ཞུས་ཞེས་གསུངས་ན་ཅིག་ཁྱེད་རང་གིས་རོགས་པ་བྱེད་སོང་འགྲོ་ཨ། ཨོ་ཧོ། ཨ་ནི་ཁྱེད་རང་དཔེ་མ་སྲིད་ཐུགས་རྗེ་ཆེ། བཀའ་དྲིན་ཆེ་ལོ། ལགས་ལགས་ཡ་ཡ། ཁྱེད་ཚང་མ་ཐུགས་རྗེ་ཆེ། ལགས་སོ་ལགས་སོ། ལགས་སོ། ལགས་སོ་ཨ་ཅག་ད་ཨ་ཅག་ཁྱེད་རང་བེ་ཊི་རི་མི་འདུག་ལགས་སོ་སྙིང་རྗེ། ཨ་ནི་བཀའ་དྲིན་ཆེ་ལོ། ཨོ་ཡ། ཨོ་ཚེ་རིང་ཨ་ཅག་ཨོ་ལགས་སོ། ཨོ་ཡ་ཡ་ཚེ་རིང་དགའ་ཤོག་ཧུ། ད་དེ་དང་པོ་དེ་ད་དེ་ཅིག་སེམས་པ་དགའ་ཚོར་བྱོས་ལ། ཚང་མ་ཁྱེད་རང་ཚོ་བཀའ་དྲིན་དང་དངོས་གནས་ཁོ་རང་ང་རང་ཡིན་ནའི་ད་སེམས་པ་ཡོད་སྐྱིད་པོ་འདུག་དཀོན་མཆོག་གསུམ་ཅིག་ཡོད་ཨ་ཡ། ཀིག་རེ་བྱོས་ཡ། སལ་མན་ཁཱན་གྱི་མུ་བི་ཅིག་ཡོད་ཨ་ཡ། ཨ་ནི་མི་སྐྱོ་བོ་ལ་རོགས་པ་བྱེད་ཅིག་ལབ་དུས་ཡ། ཁྱོད་རང་ག་རེ་ཡོད་ལབ་དུས་ཀིག་རེ་ཡོད་ལབ་ཡ་བྱོས། དངོས་གནས་ཁོ་རང་ཁྱོད་རང་ཚོ་བཀའ་དྲིན་དང་ཁྱོད་རང་ཚོ་ཧི་རོ་རེད། ངས་ལབ་ཀྱི་འདུག་ཨ། ཁྱོད་ཚོ་ཞལ་འདེབས་གནང་ཐུབ་ཀྱི་ཡོད་ནའི་འདྲ་གནང་ཐུབ་ཀྱི་མེད་ནའི་རོ། ཨ་ནི་གནང་ཐུབ་མཁན་ཡག་པོ་བྱེད། གནང་མ་ཐུབ་མཁན་ཡོད་ཡག་པོ་རེད། ཚང་མ་རོ་ཚང་མ་ཡག་པོ་རེད། ཨ་ནི་ངའི་བརྙན་ཐུང་དེ་མང་ཙམ་གནང་རོགས་བྱེད་རོ། ཨ་ནི་རོ། ཨ་ནི་ཁོ་རང་མོ་རང་གི་འདུག་ཅིག་ཨ་ཅག་མོ་རང་གི་དཀའ་ལས་འདུག་ཅིག་སེལ་ཐུབ་ན་རོ། ད་ལྟ་ང་ཚོ་སེལ་ཐུབ་ཡས་ཀྱི་ནུས་པ་ཡོད་རོ། དེ་མིན་ཡང་རྗེས་ལ་ཚང་མ་ཚར་ཚར་ནས་ཨ་ནི་སྙིང་རྗེ་འདི་འདྲ་བྱས་ན་འགྲིག་གི་འདུག་ཨ། འདི་བྱས་ན་ན་ལ་བྱས་ན་ལ་ན་ན་ལ་དེ་ན་ལྷག་རོ། འོ་འདི་འགྱོད་པ་མ་སྐྱེ་ཆོག་ད་ནི་ཚང་མ་ལ་ཐུགས་རྗེ་གནང་ལབ་རོ། ཨ་ནི་ཨ་ཅག་མོ་རང་འགྲོ་ཡིན་ན་དཀའ་ལས་རྒྱབ་ཀྱི་ཡིན་ལབ་ཀྱི་འདུག་སྙིང་རྗེ། པར་ལར་འདི་བྱེད་ཀྱི་རྗེས་མ་ཚང་མ་བུ་ལོན་ཚང་མ་སེལ་ཚར་ན། ཨ་ནི་དཀའ་ལས་རྒྱབ་ཀྱི་ཡིན་ལབ་ཀྱི་འདུག་དེ་མིན་ཡང་ཞལ་འདེབས་པེ་ཤ་ཟ་མི་ཕྱིན་བསྡད་བསྡད་ཀྱི་ཡིན་ལབ་ཀྱི་མི་འདུག་འོ་འདིར་ད་ཨ་ནི་བརྙན་ཐུང་ཐག་ཚན་ཚང་མ་ལ། Thank you so much. བཀའ་དྲིན་ཆེ། Love you. Bye bye.